ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ཧེ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ཧེ་ད་ཕྱི་ཟླ་8པའི་ཚེས་7ཉིན་ཧེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ཧེ་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ཧེ་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་ལྟ་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁ་བ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལས་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དེ་ཁ་བ་ད་ཅིག་ད་ལྟ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཁོ་རང་གསུམ་ལ་ཁ་བ་ད་ཅིག་དཀའ་ངལ་འཕྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་ད་ལྟ་ས་ཁུལ་ད་ག་རང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་ཨ་རབ་རྒྱལ་ཁབ་ཚོ་ལ་ཁ་བ་ད་དཀའ་ངལ་ཞེ་པོ་ཅིག་འཕྲད་སོང་བ། ད་དེ་ཡང་སྤྱིར་བཏང་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་ཨ་རབ་རྒྱལ་ཁབ་ཚོ་ཐད་ཀར་ད་གས་འཛུལ་ཞུགས་བྱས་ཡོད་མ་རེད། དེ་ནས་གང་ལྟར་ད་ཅིག་འཛུལ་ཞུགས་བྱས་པ་ནང་ལྟ་ཡི་དེ་འདྲའི་གང་ལྟར་བས་ཁོ་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། ད་དེ་ཡང་གང་ལྟར་ད་ཨ་རི་དང་ཨ་རབ་རྒྱལ་ཁབ་ཚོ་བར་གྱི་ཁ་བ་ད་ཅིག་མཐུན་ཕྱོགས་ཀྱི་འབྲེལ་བ་དེ་ཅིག་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨ་རབ་རྒྱལ་ཁབ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་དམག་སྒར་དང་དམག་མི་ཚོ་ལ་བརྟེན་བྱས་གང་ལྟར་ཨི་རན་ངོས་ནས་ཚུར་བས་དེ་ཨ་རབ་རྒྱལ་ཁབ་ཚོ་ལ་གང་ལྟར་ད་ཅིག་གཏོར་སྐྱོན་ཞེ་པོ་ཅིག་གང་ལྟར་བཏང་སོང་། འོ་དེ་འདྲ་སོང་ཙང་ད་ད་ལས་ད་ལྟ་དམག་འཁྲུག་ནང་ལ་ཨ་ནི་ཨ་རབ་རྒྱལ་ཁབ་ཚོ་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཟེར་ལབ་བས་དེ་ཨ་རབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་དེ་ཏིག་ང་ཚོ་ཁ་བ་ད་དཔལ་འབྱོར་སྒང་ནས་ཡིན་ནའང་རེད། ཡང་མིན་ན་ཨ་ནི་དམག་སྒང་ནས་ཏིག་ད་སྟོབས་ཆེ་བོ་སའུ་ཏི་ཨ་རེ་བྷི་ཡ་ལ་ད་ད་ལྟའི་ཆ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆ་ལ་ཨི་རན་ངོས་ནས་ཐད་ཀར་བས་ཚུར་ད་སའུ་ཏི་ལ་གཏོར་སྐྱོན་འདྲ་བོ་དང་གང་ལྟར་དཀའ་ངལ་དེ་འདྲ་གས་སྤྲད་ཀྱི་ཡོད་དམག་སོགས་ཅིག་གས་རྒྱག་གི་ཡོད་མ་རེད། དེ་ཡིན་ན་ཡང་ད་ཨི་རན་གྱིས་བསད་བཞག་རྒྱུ་དེ་ད་ཧུ་ཐི་དམག་མི་ཚོགས་པ་ངོས་ནས་ད་ད་ལྟའི་ཆ་ལ་སའུ་ཏི་ལ་དཀའ་ངལ་ཞེ་པོ་ཞིག་སྤྲད་བསྡད་འདུག་བ། ད་དེ་ཡང་དང་པོ་དེ་ལ་སའུ་ཏི་ཚོང་ལམ་བཀག་ཡ་གཅིག་རེད། ཨ་ནི་དེ་གི་མཉམ་དུ་སའུ་ཏི་གི་ད་རྒྱལ་ཁབ་ནང་ལ་གཏོར་སྐྱོན་དང་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སའུ་ཏི་གི་ད་རྒྱབ་སྐྱོར་བྱེད་ས་གི་ཨ་ནི་ཡེ་མེན་གཞུང་དེ་ལ་ད་ལྟའི་ཆ་ལ་གང་ལྟར་ཧུ་ཐི་གི་ནས་གཏོར་སྐྱོན་ཞེ་པོ་ཅིག་བཏང་གི་འདུག་འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་སྤྱིར་བཏང་ཨི་རན་ངོས་ནས་ཐད་ཀར་ཚུར་སའུ་ཏི་ལ་དམག་དང་གས་རྒྱབ་ཡ་མ་རེད། དེ་ཡིན་ན་གང་ལྟར་ཁོ་གང་ལྟར་ཕྱོགས་གཞན་མ་ཅིག་ནས་གང་ལྟར་ཨི་རན་ངོས་ནས་ད་སའུ་ཏི་ལ་དཀའ་ངལ་ཞིག་སྤྲད་ཀྱི་ཡོད་མ་གང་ལྟར་དམག་སོགས་རྒྱབ་སྐྱོར་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་བ། འོ་ད་དེ་འདྲའི་གི་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟ་དེ་ཚོ་ལ་ཡིན་ནའང་རེད། ཡང་མིན་ན་ད་གང་ལྟར་མ་འོངས་པ་ཨ་ནི་ཨི་རན་ངོས་ནས་ཚུར་ད་སའུ་ཏི་ལ་ཁ་བ་ད་ཅིག་ཉེན་ཁ་ཆེ་བོ་ཅིག་མ་བཟོ་ཡ་ཡིན་ནའང་རེད། ཡང་ཚུར་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་མ་སྤྲད་ཆེད་དུ་ད་དེ་རིང་ད་ལྟ་ཚེས་7གི་ཉིན་ཚོ་ལ་ཨ་ནི་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ད་ཅིག་ཐབས་ཇུས་ཡིན་ནའང་རེད། ཡང་མིན་ན་ཐག་གཅོད་གལ་ཆེ་བོ་ཞེ་པོ་ཅིག་བྱས་འདུག་བ། ད་དེ་གི་ཐག་གཅོད་དེ་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་པ་ཀི་སི་ཐན་དེ་གི་མཉམ་དུ་ད་ཁ་ཆེ་རྒྱལ་ཁབ་ད་ལྟ་ཏུར་ཀི་ཨ་ནི་ཁོ་ཚོ་གསུམ་བར་ལ་བདེ་སྲུང་གི་དེ་རེད། ད་ཅིག་ཆིངས་གལ་ཆེ་བོ་ཞེ་པོ་ཅིག་བཞག་འདུག་བདེ་སྲུང་གི་དེ་རེད། གང་ལྟར་ད་ཅིག་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཌི་ཕེན་སི་པེག་ལབ་རོ། དེ་འདྲའི་གང་ལྟར་ད་ཅིག་བདེ་སྲུང་གི་ཁ་བ་ད་ང་ཚོ་ཆིངས་བཞག་འདུག་ད་དེ་གི་ཆིངས་དེ་གི་ཁ་བ་ད་ཅིག་དམིགས་ཡུལ་འདྲ་བོ་དང་དེ་གི་ཆིངས་བཞག་གི་ད་དགེ་བ་རྒྱུ་མཚན་དེ་ག་རེ་འདྲ་བོ་ཆགས་ཤག་ལབ་ན། ད་འདི་ད་ལྟ་ང་ཚོ་ནེ་ཊོ་ལབ་མཁན་གང་ལྟར་དམག་མི་ཚོགས་པ་ཞིག་ནང་ལ་ཡང་ཁོ་ཚོ་གི་ཆིངས་བྱས། ད་འདི་གི་ཆིངས་དེ་གི་དགེ་བ་རྒྱུ་མཚན་དང་དམིགས་ཡུལ་དེ་ག་རེ་རེད་ལབ་ན། ད་འདི་ད་ལྟ་ནེ་ཊོ་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱལ་ཁབ་སུ་ཅིག་ལ་ནི་རྒྱལ་ཁབ་གཞན་མ་ཅིག་གིས་ད་བཙན་འཛུལ་འདྲ་བྱས་ཡོད་ན། དེའི་སྐབས་སུ་ནེ་ཊོ་ནང་ལ་ཡོད་རྒྱུ་རྒྱལ་ཁབ་ཚང་མ་ལ་གང་ལྟར་བཙན་འཛུལ་བྱས། དེ་འདྲའི་གང་ལྟར་ལྟ་སྟངས་ཤིག་ཐོག་ནས་ཨ་ནི་ནེ་ཊོ་རྒྱལ་ཁབ་ཚང་མ་འགྲོ་བྱས་གང་ལྟར་དེ་ལ་གང་ལྟར་རྒྱབ་སྐྱོར་བྱས་ཏེ་ཁོང་ཚོ་གི་ཆིངས་ཡིག་དེ་གི་ད་དགེ་བ་རྒྱུ་མཚན་གཙོ་བོ་དེ་རེད་འདུག་འོ་ད་དེ་ནང་ལྟར་གི་ད་དེ་རིང་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་པ་ཀི་སི་ཐན་དང་ཏུར་ཀི་ཁོང་ཚོ་གསུམ་བར་ལ་བཞག་པའི་ཆིངས་ཡིག་གི་དགེ་བ་རྒྱུ་མཚན་ད་ག་རང་རེད་འདུག་ད་རྡོག་རྡོག་གང་ལྟར་ནེ་ཊོ་གི་ཆིངས་ཡིག་དེ་དང་དེ་རིང་ཁོ་ཚོ་ཆིངས་ཡིག་གི་དགེ་བ་རྒྱུ་མཚན་གཅིག་པ་གཅིག་རྐྱང་རེད། ད་རྡོག་རྡོག་བཤད་ན། སང་ཉིན་གནངས་ཉིན་ཚོ་ག་ཚོད་ཨི་རན་ངོས་ནས་ཚུར་བས་ཏེ་སའུ་ཏི་ལ་ཐད་ཀར་དམག་རྒྱག་ག་ཡོང་བ་ན། དེའི་སྐབས་སུ་ད་པ་ཀི་སི་ཐན་དང་ཏུར་ཀི་གཉིས་དེ་སའུ་ཏི་རྒྱབ་ལོགས་ལ་མ་ཡོང་རང་ཡོང་རེད་བ། ད་གང་ལྟར་དམག་འཁྲུག་ནང་ལ་འཛུལ་ཡ་འདོད་པ་མེད་པ་ཡིན་ན། ད་གང་ལྟར་ཆིངས་བཞག་ཚར་སོང་ཙང་ཁོ་ཚོ་མ་ཡོང་རང་ཡོང་ཆགས་ཀྱི་རེད། འོ་ད་དེ་འདྲའི་གང་ལྟར་ད་ཅིག་ཆིངས་ཡིག་ལབ་ཡིན་དེ་འདྲའི་གང་ལྟར་ཐག་གཅོད་གལ་ཆེ་བོ་ཞེ་བོ་ཅིག་ད་དེ་རིང་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་གང་ལྟར་ཅིག་བྱས་བཞག་ད་དེ་ཡང་སྤྱིར་བཏང་ཁོ་ཏུར་ཀི་ཙམ་ཞིག་མ་གཏོགས་སའུ་ཏི་དང་ད་ལྟ་དེ་པ་ཀི་སི་ཐན་གཉིས་བར་ད་ཆིངས་ཡིག་ཅིག་སྔོན་མ་ཡང་བཞག་ཚར་ཡིན་པ། 2025སྐབས་སུ་ཁོ་གཉིས་ལ་དེར་བདེ་སྲུང་གི་འབྲེལ་བ་ཆིངས་བཞག་ཡིན་པ། ད་འདི་བཞག་ནང་ལྟར་གྱི་ད་དེ་རིང་དུ་བས་སྔོན་མ་2025སྐབས་སུ་བཞག་རྒྱུ་ཆིངས་ཡིག་དེ་བས་དེ་ནེ་ཊོ་དང་གཅིག་པ་རེད། དེ་འདྲ་གི་གསལ་བོ་དེ་འདྲ་གསལ་ཁ་དེ་འདྲ་གང་ཡང་མེད་པ། ཡིན་ནའང་ད་དེ་རིང་བཞག་ཡ་དེ་གི་གསལ་བོ་གསལ་རྐྱང་ག་ད་ནེ་ཊོ་དང་གཅིག་པ་ཡིན་པའི་དེ་འདྲ་གང་ལྟར་བས་ད་ཅིག་ག་ད་ཁོ་ཚོ་ཆིངས་ཡིག་ཅིག་བཞག་བཞག་ད་དེ་བཞིན་རྡོག་རྡོག་གང་ལྟར་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ད་ཨི་རན་ལ་ཕར་གང་ལྟར་ལན་གང་ལྟར་ད་གསལ་བོ་ཞེ་པོ་ཞིག་སྤྲད་རོགས། ད་གང་ལྟར་ ཨི་རན་གྱིས་ད་ག་ད་ད་ལེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ག་ད་ར་ལངས་ཆ་ལངས་འདྲ་མང་པོ་ཞེ་པོ་བྱས་སོང་། ག་ད་ཨ་རབ་རྒྱལ་ཁབ་ཚོ་ལ་མཐོང་ཆུང་བཟོ་ར་རེད། ག་ད་བརྙས་བཅོས་བཟོ་ར་བཏང་བྱས་གཏོར་སྐྱོན་མང་པོ་ཞེ་པོ་བཏང་སོང་། འོ་ད་སོང་ཁྱེད་ཚོ་དེ་འདྲ་མང་པོ་བྱེད་ཡ་ཡོད་ན་ང་ཚོ་ཡང་གོམ་པ་རྒྱག་ས་ཡོད་པ་ནི་ང་ཚོ་ཡང་ག་ད་ད་ཅིག་ཕེ་དེ་ལ་གཞིགས་པའི་ག་ད་བརྟག་དཔྱད་བྱས་ཡོད་པའི་དེ་འདྲའི་ག་ད་རྣམ་འགྱུར་དེ་དེ་རིང་ད་ལྟ་སའུ་ཏི་གི་གསལ་བོ་གསལ་རྐྱང་འདྲ་བོ་ཅིག་བསྟན་ཤག་དེ་གི་མཉམ་དུ་ད་དེ་རིང་ད་ལྟ་སའུ་ཏི་དང་ད་ལྟ་དེ་པ་ཀི་སི་ཐན་དང་ཏུར་ཀི་ཁོ་ཚོ་གསུམ་བར་ལ་བཞག་ཡ་གི་ཆིངས་ཡིག་དེ་གི་དམིགས་ཡུལ་དེ་ཡང་དེ་དེ་ཁ་གསལ་དེ། ཁོ་ཚོ་གསུམ་གྱི་ཚོགས་པ་ད་ནི་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་དེ་འདྲའི་གང་ལྟར་ཚོགས་པ་ཞིག་བཟོ་ཡ་ཆེད་དུ་རྩ་བ་ཉིད་ནས་ཟེར་མེད་ལ། ཡང་དེ་འདྲའི་གི་གསལ་བོ་འདྲ་བོ་ཅིག་ད་ལྟ་སའུ་ཏི་གི་ནས་བཟོ་ཡི་འདུག་ཨ་ནི་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་གི་ཚོགས་པ་ཅིག་མི་བཟོ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་གི་ཚོགས་པ་དེ་བཟོ་གི་དམིགས་ཡུལ་དེ་ཡང་རྒྱལ་ཁབ་གཞན་མ་ཅིག་ལ་ཕར་བཙན་འཛུལ་བྱེད་ཆེད་དུ་དམིགས་ནས་དེ་འདྲ་འདྲ་བོ་གས་ཟེར་མེད་ལ། ཡང་དེ་འདྲའི་གི་གསལ་བོ་འདྲ་ཅིག་གསལ་བཤད་འདྲ་བྱས་བྱས་བྱས་དེ་ཡིན་ན་ཡང་ད་དེ་རྡོག་རྡོག་གང་ལྟར། དང་པོ་དེ་ལ་གང་ལྟར་རྡུལ་ཕྲན་མཚོན་ཆ་གི་ཚོགས་པ་ཞིག་བཙུགས་རྒྱུ་གཅིག་པ་གཅིག་རྐྱང་རེད་བ། ད་དེ་ག་རེ་ཟེར་ན་པ་ཀི་སི་ཐན་ལ་རྡུལ་ཕྲན་མཚོན་ཆ་ཡོད་སོང་ཙང་ཨ་ནི་གལ་སྲིད་དེ་ནམ་ཞིག་ཚེ་ནི་སའུ་ཏི་དང་ཏུར་ཀི་ལ་རྡུལ་ཕྲན་མཚོན་ཆ་དགོས་ཀྱི་ཡིན་ན་པ་ཀི་སི་ཐན་གྱི་བརྒྱ་ཆ་100་སྤྲད་ཡིན་པ་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ཏུར་ཀི་གི་འགྲམ་ད་ག་རང་ལ་ཨི་ཟི་རལ་ལ་རྡུལ་ཕྲན་མཚོན་ཆ་ཡོད་རེད་བ། ད་ཡིན་ན་ཏུར་ཀི་གིས་ག་རེ་བྱས་ནས་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་མ་རེད་ལབ་ན། ཏུར་ཀིའི་ངོས་ནས་གལ་སྲིད་ད་རྡུལ་ཕྲན་མཚོན་ཆ་ཞིག་དཔེར་ན་ཨི་ཟི་རལ་ངོས་ནས་ད་ལྟའི་ཆ་ལ་ཨི་ཟི་རལ་དང་ཏུར་ཀིའི་འབྲེལ་བ་ཁྱོན་ནས་ཡག་པོ་མེད་པ། འོ་དེ་འདྲ་སོང་ཙང་གལ་སྲིད་ཨི་ཟི་རལ་ངོས་ནས་ཏུར་ཀི་ལ་རྡུལ་ཕྲན་མཚོན་ཆ་གཡུག་པ་ཡིན་ན་དེའི་སྐབས་སུ་ལམ་སང་ཏུར་ཀི་གིས་སའུ་ཏི་ལ་ཁ་པར་བརྒྱབ་བྱས་སའུ་ཏི་གིས་རྡུལ་ཕྲན་མཚོན་ཆ་སྤྲད་ཡིན་པ་རེད། ག་རེ་ཟེར་ན་ཏུར་ཀི་དང་ཡང་སའུ་ཏི་གཉིས་འབྲེལ་བ་དེ་ཞེ་པོ་ཅིག་ག་རེ་ཟེར་ཏུར་ཀི་དང་པ་ཀི་སི་ཐན་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཅིག་དམ་པོ་དང་ཞེ་པོ་ཅིག་དམིགས་བསལ་ཆགས་ཡོད། དེ་འདྲ་སོང་ཙང་། དེ་ཏུར་ཀི་ལ་བེད་སྤྱད་ཡ། འོ་ད་དེ་ནང་ད་ག་ད་སའུ་ཏི་ལ་ག་ད་ཁོ་ད་མ་འོངས་པ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་བ་ཡིན་ན་དེའི་སྐབས་སུ་སའུ་ཏི་ལ་དགོས་ཡོད་སོང་ཙང་ཨ་ནི་པ་ཀི་སི་ཐན་གྱིས་སྤྲད་ཡིན་པ་རེད། འོ་ད་ར་སོ་དང་པོ་དེ་ལ་ཁོ་རྡུལ་ཕྲན་མཚོན་ཆ་དམིགས་ཡུལ་ལ་བརྟེན་བྱས་ཟེར་བ་དེ་གསལ་བོ་གསལ་རྐྱང་། ཨ་ནི་དེ་གི་མཉམ་དུ་སྤྱིར་བཏང་རྒྱལ་ཁབ་གཞན་མ་ཞིག་ལ་ཕར་དམིགས་ནས་ཟེར་མེད་ལབ་ཀྱི་དེ་ནས་ད་དེ་ཨི་རན་ལ་དམིགས་ནས་ཟེར་བ་དེ་གསལ་བོ་གསལ་རྐྱང་རེད་བ། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ཁོ་སའུ་ཏི་གི་ད་ག་སེ་ཁོ་འགྲེལ་བཤད་རྒྱག་ག་གསལ་བསྒྲགས་བྱེད་ག་ཙམ་མ་གཏོགས་དམིགས་ཡུལ་གཙོ་བོ་དེ་ཚོ་ཡིན་པ་ད་གསལ་བོ་གསལ་རྐྱང་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་དེ་རིང་དེ་འདྲ་སའུ་ཏི་དང་ཨ་ནི་ཏུར་ཀི་དང་ཁ་ཟེར་དེ་པ་ཀི་སི་ཐན་ཁོང་ཚོ་གསུམ་བར་ལ་ད་ཆིངས་བཞག་ཡས་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཨི་རན་གྱི་ངོས་ནས་ད་ཅིག་ལན་གྱི་བཟོ་འདྲ་ཡིན་ན་ཡང་གང་ཚུད་པའི་དེ་ཉེན་བརྡ་ཞིག་ག་རེ་བཏང་འདུག་ལབ་ན། ད་དེ་རིང་ད་ལྟ་སའུ་ཏི་དང་ཨི་རན་སའུ་ཏི་དང་ཏུར་ཀི་པ་ཀི་སི་ཐན་ཁོང་ཚོ་གསུམ་བར་ལ་དེ་འདྲ་ཆིངས་ཅིག་བཞག་བྱས་ད། མ་འོངས་པ་སའུ་ཏི་གི་བདེ་སྲུང་ལ་དཀའ་ངལ་མི་འཕྲད་ལབ་མཁན་དེ་རྩ་བ་ཉིད་ཁྱབ་ཀྱི་ཁོ་རང་མ་རེད། ད་དེ་གི་སའུ་ཏི་གི་བདེ་སྲུང་ཚང་མ་ཁ་ལོ་ད་ཅིག་རྦད་དེ་འགན་ལེན་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ད་སྤྱིར་བཏང་དེ་རིང་ཐོག་རྦད་དེ་ཆིངས་སོགས་བཞག་བྱས་ཞེ་པོ་ཅིག་བྱེད་ཐུབ་པའི་ཁོ་རྣམ་པ་རོ་རེད། དེ་ཡིན་ན་དེ་གི་རྦད་དེ་འགན་ལེན་ཐུབ་ཡ་ཁོ་རང་ཡོད་མ་རེད། དཔེར་ན་འགན་ལེན་ཐུབ་ཡ་མེད་པ་དེ་ད་དེ་ད་ལྟ་བར་དུ་སའུ་ཏི་གི་ད་ཁ་ལོ་ང་ཚོ་རོགས་པ་ཡིན་ན་མིན་ན་ད་སའུ་ཏི་གི་བདེ་སྲུང་དེ་ཡིན་ན་མིན་ན་ཨ་རི་ལ་བརྟེན་བསྡད་རེད་བ། བརྟེན་ན་ཁྱོད་ཚོ་ད་ལྟ་བར་དུ་ཨ་རི་ལ་བརྟེན་བྱས་ད་ལྟ་བར་དུ་བརྟེན་ཡོད་པ་ན་གང་ལྟར་ད་དེ་གི་སྐྱབས་ཐུབ་མ་སོང་ང་། ད་ལྟ་ཤན་ད་ལེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་དམག་འཁྲུག་ནང་ལ་ཨ་ནི་ཨི་རན་ངོས་ནས་སའུ་ཏི་ལ་དཀའ་ངལ་མང་པོ་འཕྲད་རེད། འོ་དེ་འདྲ་སོང་ཙང་སྐྱབས་ཐུབ་མ་སོང་། འོ་དེ་འདྲ་དེ་ནང་ལྟར་གི་གང་ལྟར་ད་ལྟ་དེ་ཚོ་ལ་པ་ཀི་སི་ཐན་དང་ཏུར་ཀི་མཉམ་དུ་བཞག་ནས་སྐྱབས་ཐུབ་ཡ་དེ་རེད་གལ་ཡོད་མ་རེད། དེ་ལས་གལ་ཆེ་དེ་ག་རེ་བྱེད་དགོས་རེད་ཟེར་ན། ཁྱེད་ཚོ་གི་སྲིད་ཇུས་འཛིན་སྟངས་དང་ཁྱེད་ཚོ་གི་ད་ཅིག་གནས་ཚུལ་ཐག་གཅོད་བྱེད་སྟངས་དེ་ཚོ་འགྱུར་བ་གཏང་དགོས་ལབ། ད་སྲིད་ཇུས་འཛིན་སྟངས་ལ་ཞུགས་ལ་ཨི་རན་མཉམ་དུ་འབྲེལ་བ་ཡག་པོ་བཟོ་དགོས་རེད། ཡང་མིན་ན་གང་ལྟར་ཨ་རི་དང་མཉམ་དུ་འབྲེལ་བ་རྦད་དེ་བཅད་བྱས་ཁོ་རང་ཁ་ཆེ་ད་ག་རང་གི་ས་ཁུལ་ལ་བསམ་བློ་བཏང་བྱས་ཨ་ནི་སྲིད་ཇུས་གཏིང་མཁན་དེ་གལ་ཆེ་བ་རེད། འོ་དེ་འདྲ་རོ་ཅིག་གང་ལྟར་སྲིད་ཇུས་གཏིང་མཁན་དང་སྲིད་ཇུས་འགྱུར་བ་བཏང་ན་དེའི་སྐབས་སུ་ཡིན་གཅིག་མིན་གཅིག་རྒྱལ་ཁབ་གཞན་མ་ཞིག་ལ་བརྟེན་མཁན་དང་རྒྱལ་ཁབ་གཞན་མ་ཞིག་རོགས་པ་དེར་གལ་དགོས་ཡ་ཡོད་མ་རེད་ལབ་ནས་དེ་འདྲའི་ག་ཁོ་ཡིས་གསལ་བཤད་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ། གང་ལྟར་སའུ་ཏི་གི་སྲིད་ཇུས་ད་ལྟ་ག་རེ་ཡིན་པ་ད་རང་མུ་མཐུད་བསྡད་བསྡད་པ་ན་ཨ་ནི་དེའི་སྐབས་སུ་རྒྱལ་ཁབ་གཞན་མ་ལ་རེ་བ་ཞུ་བ་དང་རྒྱལ་ཁབ་གཞན་མ་གི་ག་ལོ་ད་ཅིག་རོགས་པ་ཞིག་སྒུག་བསྡད་པ་ན་དེ་གི་ཁྱེད་ཚོ་སྐྱབས་ཐུབ་ཀྱི་མ་རེད་ད་ལབ་ནས་དེ་འདྲའི་གང་ལྟར་ད་གསལ་བཤད་ལབ་རེམ་དེ་འདྲའི་གང་ལྟར་ད་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ཨོ། དེ་བཞིན་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ག་རེ་ཐོན་ལབ་ན། ད་དེ་ད་ལེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་ཨ་རི་ངོས་ནས་དེར་ད་ཅིག་ཨ་རི་ཁོ་རང་གི་ཟས་སྐྱོ་གི་ད་ཡར་ལྡན་ཆེ་བའི་གི་མེ་ཤུགས་འཕུར་མདའ་རེད། ཨ་ནི་དེ་གི་མཉམ་དུ་མཚོན་ཆ་བཀག་ཉར་གྱི་མ་ལག་མང་པོ་ཞེ་པོ་ཅིག་རྦད་དེ་བེད་སྤྱོད་བྱས་ཡོད། ཨ་ནི་རྦད་དེ་ཚད་གཞི་དང་རྦད་དེ་བརྒྱ་ཆ་80་དེ་ར་བེད་སྤྱོད་བྱས་ཡོད་དེ་འདྲའི་གནས་ཚུལ་ཐོན་སོང་ང་། དེ་ན་དེ་གི་གནས་ཚུལ་ཐོན་རྒྱུ་དུ་གང་ལྟར་ཁ་སང་ཡང་སྲིད་འཛིན་ཁྲོམ་གྱིས་རྦད་དེ་དེ་ཚོ་རྫུན་མ་རེད། དེ་ཚོ་རྦད་དེ་རྩ་བ་ཉིད་ནས་བདེན་པ་མ་རེད། དེ་ལོག་སྟེ་ཨ་རི་ལ་རྦད་དེ་ད་མཚོན་ཆ་དང་གང་ལྟར་གང་ཅིའི་ཐད་ནས་རྦད་དེ་སྤོབས་པ་ལྷུག་ལྷུག་ཡོད་པ་ཡང་མིན་ན་གང་ལྟར་འདང་ངེས་ཞུ་བ་ཡོད་དེ་འདྲའི་གསལ་བཤད་ཅིག་ཁ་སང་བྱས་སོང་ང་། འོ་ད་ཡང་དེའི་གསལ་བཤད་བྱས་ཚར་རྗེས་ནས་ཡང་བསྐྱར་སྲིད་འཛིན་ཁྲོམ་གྱིས་ཡང་གསལ་བོ་འདྲ་བོ་ཅིག་ག་རེ་ཟེར་ཤག་ལབ་ན། ད་སྤྱིར་བཏང་ཨ་རི་ལ་ཁ་བོ་ད་ཅིག་མཚོན་ཆ་གང་ནས་ད་དཔེར་ན་ད་ང་ཚོ་མེ་མདའ་མདེའུ་རེད། ད་དེ་ཚོ་ཆུང་ཆུང་རེད་བ། སྤྱིར་བཏང་ང་ཚོ་མེ་སྒྱོགས་མདེའུ་དང་ད་གང་ལྟར་མེ་ཤུགས་འཕུར་མདའ་ཚོ་བླུག་པའི་མདེའུ་ཡོད་རེད་བ། ད་དེ་འདྲ་རེད། ད་དཔེ་ཚད་ལས་བརྒལ་བ་ག་ཚོད་དགོས་དགོས་ཡོད་ཟེར་བ། ཡིན་ན་ཡང་མཚོན་ཆ་ཁ་ཤས་སྒང་ལ་ད་ལྟའི་ཆ་ལ་ཏིས་དཀའ་ངལ་འཕྲད་འདུག་ལབ་རེད། ཏིས་ང་ཚོ་ད་ཁ་བོ་ད་ང་ཚོ་འདང་ངེས་ཞུ་བ་མེད་པ་ཡིན་ན་ཏིས་ང་ཚོ་ད་ཨིན་ཇི་ག་ནས་ཤོར་ཊེ་ཇི་ལབ་རེད་བ། ད་ཏིས་ང་ཚོ་ཉུང་ཉུང་དེ་ར་ཡིན་པའི་དེ་ར་ཡང་སྲིད་འཛིན་ཁྲོམ་གྱིས་ཡང་གསལ་བོ་འདྲ་ཟེར་བཞིན། ད་ཡིན་ན་དེ་ཚོ་གང་ལྟར་ཉུང་ཉུང་ཡིན་པ་ཡིན་ན་ཡང་གང་ལྟར་ད་དེ་གི་རིགས་དེ་ད་ལྟའི་ཆ་ལ་ཨ་རི་གི་དེ་ར་ད་ཅིག་ མཚོན་ཆ་བཟོ་མཁན་བཟོ་གྲྭ་ཚོ་གང་ལྟར་ཉི་མ་ཉི་མ་ལ་ཟས་བྱས་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ཨ་རི་གཞུང་ལ་ཡར་ཡང་མིན་ན་ཨ་རིའི་བདེ་སྲུང་བཀའ་བློན་བདེ་སྲུང་ཁ་ཟེར་དེ་ལས་ཁུངས་པེན་ཊ་གོན་ལ་རག་གི་ཡོད་ཡང་དེ་འདྲའི་གང་ལྟར་གསལ་བཤད་ཅིག་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཅིག་བྱས་ཨ་ནི་དེ་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཡང་གསལ་བཤད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་ནི་ད་ལྟ་ཨ་རི་ལ་ཅིག་མཚོན་ཆ་འདང་ངེས་ཤོར་མི་དཀའ་ངལ་འཕྲད་ཀྱི་ཡོད་ནི་དེ་ཙམ་མ་ཡིན་པ། ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་ནང་ལ་ཨ་ནི་ཨ་རི་གིས་ནི་མཚོན་ཆ་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས་ཡོད་དེ་འདྲའི་གནས་ཚུལ་ཐོན་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ད་གནས་ཚུལ་གཞན་མ་ཅིག་ག་རེ་ཐོན་ལབ་ན། ད་དེ་ད་ལྟ་ཨ་རི་ལ་མཚོན་ཆ་འདང་ངེས་ཤོར་མེད་པའི་དེའི་གང་ལྟར་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ཁོ་གཉིས་བར་ལ་ཅིག་འཁྲུག་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཐོན་སོང་། ཨ་ནི་དེ་གི་གནས་ཚུལ་དང་ད་ག་སོགས་གནས་ཚུལ་ཐེབས་ཐེབས་དེར་གལ་མ་ཡིན་པ་ཨ་ནི་ཨ་རིའི་གསར་ཁང་གལ་ཆེ་ཝ་ཤིང་ཊོན་ད་ལྟ་ག་ས་དེ་ཝ་ཤིང་ཊོན་པོ་སི་ཊི་ནང་དེ་གི་གནས་ཚུལ་དེ་ཅིག་ཐོན་འདུག་བ། དཔེར་ན་དེ་ཁོ་གཉིས་བར་ལ་ག་འདྲ་འཁྲུག་རེད་ལབ་ན། ད་དེ་གང་ལྟར་ད་ལན་ད་ལྟ་ཨི་རན་དང་ཨི་ཟི་རལ་ཨ་རི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨ་རིའི་ངོས་ནས་ཉི་མ་ཉི་མ་ལ་མཚོན་ཆ་ག་ཚོད་བེད་སྤྱོད་བྱེད་ཀྱི་རེད། ཉི་མ་ཉི་མ་ལ་མེ་ཤུགས་འཕུར་མདའ་ག་ཚོད་གཡུག་གི་རེད་ལབ་ནི་ད་གྲངས་ཚད་ཅིག་ཨ་ནི་གྲངས་ཚད་རེད། དེ་ཙམ་མ་ཡིན་པ་དེའི་མཉམ་དུ་དེ་ཚོ་གཡུག་ཚར་རེད་རྗེས་ནི་ཕ་གི་ནང་ལ་ག་ཚོད་ལྷག་ཡོད་མེད་དེ་གང་ལ་ཨ་ནི་ལྷག་ཡོད་མེད་སུ་གང་ལ་ཨ་ནི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་སྲིད་འཛིན་ཁྲོམ་ལ་བས་དེ་དངོས་ཀྱི་གྲངས་ཚད་དེ་གས་ལབ་མི་འདུག་ཟེར། འོ་ད་དེ་ནས་ག་ལ་ཞིག་ཅག་ནི་པིཊ་ཧེག་སེ་དང་ཁྲོམ་གཉིས་ཅིག་འཁྲུག་པའི་དེ་འདྲ་གནས་ཚུལ་ཐོན་གྱི་འདུག་བ། དེ་ནས་དེ་འདྲ་ཐོན་གྱི་ན་ད་དེ་གི་ཡང་གནས་ཚུལ་ཐོན་སྐོར་ལ་ནི་ཡང་སྲིད་འཛིན་ཁྲོམ་གྱི་ལན་ག་ཅི་ས་ད་དེ་བས་དེ་གནས་ཚུལ་རྫུན་མ་ཅིག་ཀྱང་ཨིན་ཇི་སྐད་ནང་མ་སོང་ན་ཕེག་ནིའུ་སི། ཨ་ནི་ཕེག་ནིའུ་སི་ཙམ་མ་ཡིན་པ་ད་དེ་བཤད་མཁན་གྱི་གསར་ཁང་ཁོ་རང་ཝོལ་ད་ལྟ་ཝ་ཤིང་ཊོན་པོ་སི་ཊི་དེ་ཕལ་ཆེར་ཝ་ཤིང་ཊོན་པོ་སི་ཊི་ཝོལ་སི་ཊི་ཇོར་ནལ་ག་དེ་འདྲ་ཅིག་རེད་ཤག་ད་གསར་ཁང་རེད། འོ་ད་དེ་གསར་ཁང་ཁོ་རང་བས་དེ་གནས་ཚུལ་རྫུན་མ་བཀྲམ་མཁན་གྱི་གསར་ཁང་དེ་འདྲ་རེད་ལབ་ནི་དེ་འདྲའི་ཁོ་རང་གསལ་བཤད་ཨ་ནི་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་སྲིད་འཛིན་ཁྲོམ་ཁོ་རང་དང་ཨ་ནི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ཁོ་གཉིས་བར་གྱི་འབྲེལ་བ་རུ་ཆུ་ན་ཧང་སང་བས་དེ་ཡག་པོ་ཧང་སང་བས་དེ་ཚད་མཐོ་ཞིག་གང་ལ་ཡོད་ཨ་ནི་དེ་ཙམ་མ་ཡིན་པ། ད་ད་ལྟའི་ཆར་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ད་ཐག་གཅོད་ག་རེ་བྱས་ཡིན་ན་ལས་ཀ་ག་རེ་བྱས་དེ་ཚོ་ཚང་མ་བས་དེ་ཧང་སང་ཡག་པོ་དེ་ཚོ་ལ་བས་དེ་སྲིད་འཛིན་ཁྲོམ་ཁོ་རང་རྒྱབ་སྐྱོར་ཞེ་པོ་ཡོད། དེ་ཚོ་ལ་བས་དེ་དགའ་བོ་ཞེ་པོ་ཡོད། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ད་ལོ་2026འགོ་བཙུགས་སའི་སྐབས་སུ་ད་ལྟ་ཨ་རི་ངོས་ནས་ཨ་ནི་ལྷོ་ཨ་མེ་རི་ཀ་གི་རྒྱལ་ཁབ་ཝེ་ནེ་ཛུ་ལ་ནང་ལ་དྲག་པོའི་དེ་ལས་འགུལ་ཞིག་སྤེལ་བྱས་ཨ་ནི་དེ་ལས་འགུལ་དེ་ལ་ལེགས་གྲུབ་ཞེ་པོ་བྱུང་ར། འོ་ད་དེ་ཚོ་སྤེལ་གང་ལ་དེ་པིཊ་ཧེག་སེ་ངོས་ནས་ཐག་གཅོད་བྱས་ན་པིཊ་ཧེག་སེ་ཐག་འཆར་གཞི་མང་པོ་དང་འོ་ད་དེ་ཚོ་ནས་བཟུང་བྱས་གང་ལྟར་ཁོ་གི་ལས་ཀ་ཞིག་ལྟ་ན་རྒྱབ་སྐྱོར་ཡོད་པ་ཡང་མ་གང་ལྟར་ཞེ་པོ་ཅིག་གང་ལྟར་ཁོ་རང་གིས་ད་ཅིག་ཁ་ལོ་ད་ཚད་དཔག་ཚད་དུ་ཁ་ལོ་ད་ཚད་མཐོ་བོ་དེར་འཛིན་གྱི་ཡོད། དེ་འདྲ་ཡང་གསལ་བོ་རེད། སྲིད་འཛིན་ཁྲོམ་ངོས་ནས་ཅིག་གསལ་བཤད་ད་དེ་ཕྱིར་རྡོག་རྡོག་གང་ལྟར་ཁོ་གཉིས་བར་ལ་དེ་འདྲའི་དཀའ་ངལ་དེ་གས་མེད་ཡོད་ཡང་གསལ་བོ་ཅིག་གསལ་ཕྱིར། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ངས་ངས་ལབ་ཡིན་པ་ད་ད་ལྟའི་ཆ་ད་ལྟ་ཧུ་ཐི་དང་ཨ་ནི་སའུ་ཏི་ཨ་ར་བྷི་ཡ་གཉིས་བར་གྱི་དཀའ་ངལ་དེ་ཞེ་པོ་ཅིག་ཛ་དྲག་རུ་འགྲོ་འདུག་ལ། འོ་ད་དེ་ཛ་དྲག་རུ་འགྲོ་བ་ནང་ད་ཡི་ད་དཔེར་ན་ད་ཁ་སང་ཚེས་6ཉིན་ཚོ་ལ་ཨ་ནི་ཧུ་ཐི་ངོས་ནས་ཨ་ནི་སའུ་ཏི་གི་རྒྱབ་སྐྱོར་བྱེད་ས་དེ་རེད། ད་ཅིག་ཡེ་མེན་གཞུང་གི་དེ་རེད། ད་དམག་སྒར་ཅིག་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་འདུག་བ། འོ་ད་དེ་གི་གཏོར་སྐྱོན་བཏང་ཚར་རྗེས་ནི་ཡང་བསྐྱར་དེ་རིང་ཚེས་ད་ད་དེ་ཉིན་ཚོ་ལ་ད་ཡེ་མེན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སའུ་ཏི་རྒྱབ་སྐྱོར་བྱེད་ས་གི་ད་གཞུང་གི་དེ་རེད། ད་གང་ལྟར་ཁོང་ཚོ་སྟངས་འཛིན་འོག་ལ་ཡོད་རྒྱུ་དེ་རེད། ཡེ་མེན་གྱི་གྲོང་ཁྱེར་དེ་ད་དེ་གྲོང་ཁྱེར་དེ་མིང་ལ་ག་རེ་ཟེར་དེ་མ་རིབ་ལབ་མཁན་དེ་ཡང་གཏོར་སྐྱོན་ཤུགས་ཆེ་ཤོས་དང་དེ་གཏོར་སྐྱོན་ནང་ལ་རྦད་དེ་ད་གང་ལྟར་ཡེ་མེན་གཞུང་གི་ད་དམག་མི་ད་ད་བསྡོམས་པའི་55་དེ་བསད་ཚར་འདུག་ཨ་ནི་དེ་མཉམ་དུ་ཕལ་ཆེར་སའུ་ཏི་དེ་རེད། མི་སེར་དེ་རེད། གང་དེ་མཉམ་དུ་བསད་ཚར། འོ་དེ་ར་སོང་ད་ད་གང་ལྟར་ད་ལྟའི་ཆ་ལ་ཧུ་ཐི་དང་རྦད་དེ་ད་གང་ལྟར་སའུ་ཏི་གི་རྒྱབ་སྐྱོར་བྱེད་ས་ཡེ་མེན་གཞུང་གཉིས་བར་ད་ཞེ་པོ་ཞིག་འཁྲུག་གི་འདུག་དཔེར་ན་ཆ་བཞག་ན། ཧུ་ཐི་དེར་གཏོར་སྐྱོན་བཏང་ཚེ་ཁོ་ཚོ་དཔེ་རྫིག་པོ་ཞིག་ཡང་གཏོར་སྐྱོན་ཞེ་པོ་བཏང་ཡིན་པ་དེ་ང་ཚོ་ཁོ་ཚོ་དཔེ་ཏག་ཏག་ཟེར་ནས་དེ་རེད་རྫིག་པོ་དང་བཤད་ཡོད་དོ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ཁོ་གཉིས་དཀའ་ངལ་དེ་ཞེ་པོ་ཞིག་ཛ་དྲག་འགྲོ། ཨ་ནི་ཛ་དྲག་འགྲོ་ཡ་ཙམ་མ་ཡིན་པ་ཨ་ནི་ད་ལྟའི་ཆར་ཡེ་མེན་ངོས་ནས་དེ་འདྲས་ཀྱི་གཏོར་སྐྱོན་བཏང་སོང་ད་ཡེ་མེན་གཞུང་གིས་ད་ཁ་ལོ་ད་ཅིག་ཁོ་སྣང་མེད་མ་བཏང་ཡ་ཙམ་མ་ཡིན་པ་དེའི་མཉམ་དུ་ཡེ་མེན་གཞུང་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་རེད། ད་ཅིག་སའུ་ཏི་གི་འགོ་ཁྲིད་རྒྱུ་དེ་རེད། ཚོགས་པ་བྱས་པ་སྔོན་མ་ཕལ་ཆེར་13་14་ཙམ་སྐབས་སུ། ཁོ་ཚོ་རྐང་དེ་ཚོ་ཚོགས་པ་ཞིག་ཟེར་རེད། Saudi led coalition ལབ་མཁན་ཅིག་ཡོད་རེད། འོ་ད་དེ་ད་ལྟ་ཚོགས་པ་དེ་ངོས་ནས་དེ་རིང་དུ་གསལ་བསྒྲགས་ག་རེ་བྱས་ཤག་ལབ་ན། ད་དེ་སྤྱིར་བཏང་དེ་གི་ཚོགས་པ་ལ་ཆ་མཚོན་པ་ན་ཨ་ནི་ད་ཧུ་ཐི་ཡིན་ན་ཡང་ཁ་ད་ཧུ་ཐི་རྒྱབ་སྐྱོར་བྱེད་མཁན་ཨི་རན་མཉམ་དུ་དམག་དེ་ལ་རྒྱབ་པའི་གལ་འདོད་པ་དེ་ལ་གལ་མེད་ད། ཡིན་ན་ཡང་ད་ལྟའི་ཆར་ཧུ་ཐི་གི་བྱེད་སྟངས་ཚོ་རྦད་དེ་ཚད་ལས་བརྒལ་གྱི་ཡོད་བ། ཨ་ནི་དེ་ཙམ་མ་ཡིན་ད་དེ་ཚོ་ལ་གཞིགས་པའི་ཐོག་ནས་ཨ་ནི་ཁོ་ཚོ་ཡང་གང་ལྟར་ལན་ཞེ་པོ་ཞིག་སྤྲད་ཡིན་པ་དེ་རིང་ཁོ་ཚོ་ཉེན་བརྡ་བཏང་འདུག་དེར་སོང་ཙང་གཅིག་བྱས་ན་དེ་རིང་མཚན་དཀྱིལ་མ་ཚོ་ཡང་ཁོ་ཚོ་ཧུ་ཐི་ལ་གཏོར་སྐྱོན་ཤུགས་ཆེ་བཏང་ཡོད། གལ་སྲིད་ཁོ་ཚོས་ཧུ་ཐི་ལ་གཏོར་སྐྱོན་བཏང་ན་ཨ་ནི་ཨི་རན་ཡང་མ་ལངས་རང་ལངས་རེད། འོ་དེར་སོང་ཙང་ད་ལྟའི་ཆར་གནས་ཚུལ་དེའི་སྐབས་ལ་ད་ཅིག་ཛ་དྲག་རུ་འགྲོ་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད། དེ་ཕྱི་ད་ཐེངས་དང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ང་ཚོ་ཨ་རི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་ཨ་རི་ཆབ་སྲིད་ཚོགས་པ་སྤྱི་མཐུན་ཚོགས་པ་དེ་རེད། ད་གྲོས་ཚོགས་ཚོགས་མི་དེ་ད་ཊེཌ་ཁུ་རུ་ཛི་ལབ་མཁན་དེ་ངོས་ནས་ཨ་ནི་ཡང་ད་ལྟ་ཨ་རི་དང་ཨི་རན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཁོ་རང་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བྱེད་ལབ་ན། ད་འདི་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཨི་རན་མཉམ་དུ་ད་གྲོས་འཆར་གྲོས་དང་གྲོས་བསྡུར་དེ་ར་རྩ་བ་ཉིད་ནས་བྱེད་ཡས་ཁོ་ན་བཞག་ཡས་དེ་ར་རྩ་བ་ཉིད་ཡས་མ། དེ་ལས་ལྡོག་སྟེ་ད་ལྟ་གི་ནང་ལ་ད་ལྟ་ཨི་རན་ནང་ལ་རྒྱུ་ཨི་རན་གཞུང་དེ་རྦད་དེ་ཏག་ཏག་བཟོ་དགོས་རེད། ད་ཏག་ཏག་བཟོ་སྟངས་ད་ལྟ་འདི་ཨ་རི་དམག་རྒྱག་ཡས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་ཨི་རན་གཞུང་དེ་ལ་ངོ་རྒོལ་བྱེད་མཁན་དེ་རེད། ད་ཨི་རན་གྱི་མི་མང་རེད། ཨ་ནི་དེ་ཙམ་མ་ཡིན་པ་ སྤྱིར་བཏང་གི་དམག་མི་ཚོགས་པ་མང་པོ་ཡོད། ད་དེ་ཚོ་ལ་སྲིད་འཛིན་ཁྲོམ་ངོས་ནས་མཚོན་ཆ་སྤྲད་དང་ཁོ་ཚོར་རོགས་པ་བྱས་རྗེས་གང་ལྟར་ཨི་རན་གཞུང་དེ་མགོ་རྟིང་སློག་རེད་ས། དེ་ཡང་དང་པོ་དམག་འཁྲུག་དང་པོ་འགོ་བཙུགས་པའི་སྐབས་སུ་རང་ནས་དམིགས་ཡུལ་ཡིན་ན་མིན་ན་དེ་རེད། ད་དེ་ཡིན་པ་ན་ད་ལྟ་ཚུར་ལངས་ནས་དམིགས་ཡུལ་ད་ག་རང་བཟུང་རྗེས་གང་ལྟར་ད་ལས་ཀ་དེ་བྱེད་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་བསམ་ཚུལ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་དེ་མཉམ་དུ་ཡང་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ཚོ་སོང་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།